སྤྱོད་འཇུག་ནས་གསུངས་ཡ་དེ་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་བས་སྤྱད་བྱར་ཤོག་ཟེར་ནས། ད་རིན་ཆེན་ཕྲེང་བ་རེད་ད་ག་རེད་ད། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག་ཅེས། འོ་ད་གསུངས་ཡ་འདི་རེད་ཤག་ད་དེ་ཡང་ཨེ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་སྤྱོད་འཇུག་ཚིག་འདི་བྱས། རིན་ཆེན་ཕྲེང་བའི་ཚིག་འདི། ག་ས་ད་བདག་ལ་དེ་དག་དེ་མིན་བདག་གིས་མ་ལུས་དེ། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས་ད་གསུངས་བཞག་འོ་ད་དེ་འདྲ་ཅིག་གི་སེམས་ཤུགས་ཤིག་སྐྱེས་བྱས་སྙིང་སྟོབས་ཤིག་སྐྱེ་གི་ཡིན་ན་རང་དོན་ཞར་ལ་འགྲུབ་འགྲོ་གི་ཡོད་རེད། དངོས་གནས་དྲང་གནས་ཀྱི་པའི་མཁས་པ་རྣམ་དཔྱོད་ཅན་བསམ་ཤེས་མཁན་ཅིག་ཡིན་ན། འོ་ད་རང་དོན་སྒྲུབ་ཡ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། གཞན་དོན་སྒྲུབ་ཡ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། རྒྱལ་བ་དགྱེས་པའི་མཆོད་པ་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། བླ་མའི་སྐུ་ཚེ་བརྟན་པའི་ཞབས་བརྟན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། སོ་སོ་སྒེར་གྱི་དེ་ཅིག་གི་བར་ཆད་སེལ་ཡ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཅི་ཡོད་མ་རེད། ཁ་ཚ་ཞུ་ཡ་དེ་རེད། རེད་ད། བྱས་ཙང་། གལ་སྲིད་ཁྱེད་རང་ཚོ་ལ་གནོད་པ་བྱེད་མཁན་དེ་གལ་སྲིད་ཅིག་ཡོད་པ་ཡིན་ན། ངས་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཚར་ཡིན་ལབ་ན། ཁོ་གནོད་པ་བྱེད་ག་ཡོང་མཁན་ཁོ་ཁ་བརྐྱངས་བྱས་ད་བྱས་ན་དགོངས་དག་ཟེར་ན་ཕལ་ཆེར་ཟེར་གི་རེད། རེད་པ་ཡ། དངོས་གནས་དྲང་གནས་རེད་ད། གནོད་བྱེད་ཅིག་གདོན་དང་བགེགས་ཅིག་དགྲ་བགེགས་འབྱུང་པོ་ཟེར་ཡ་དེ་ཁོ་རང་གཅེས་པར་འཛིན་པ་ཡོད་རེད་པ་ད། ད་ཁོའི་རང་གཅེས་འཛིན་འདི་བྱབ་ཆུང་ཞེ་པོ་ཅིག་སྒང་བསྡད་འདུག་བ། ད་ང་རང་ཚོས་ཨེ་ནི་དངོས་གནས་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་བྱས་ཡག་ད་སོ་སོའི་ད་འདོད་དོན་སྒྲུབ་ཡག་གི་རང་གཅེས་འཛིན། རྣམ་དཔྱོད་ལྡན་པའི་རང་གཅེས་འཛིན། ད་དེ་འདྲ་ཞིག་བྱེད་ཀྱི་ཡིན་ན་དངོས་གནས་རླབས་ཆེན་རེད། རང་གཅེས་འཛིན་ཏིག་ཏོག་ཅིག་བསྡད་པ་ཡིན་ན་བྱབ་ཆུང་རེད། རང་བདེ་འདོད་པ་དང་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཀུན་ལ་ཡོད་རེད་པ། ད་རང་བདེ་བ་འདོད་སྡུག་བསྔལ་མི་འདོད་པ་ཞིག་ཡིན་ཕྱིན་ལ་གཞན་ཕན་སྒྲུབ་དང་། རང་བདེ་ཞར་ལ་འགྲུབ་ཡོང་གི་རེད། བྱས་ཙང་ང་གནོད་བྱེད་འབྱུང་པོ་དེ་ལ་ཕའི་སྙིང་རྗེ་རང་རེད་ཤག་བྱབ་ཆུང་བ་ཏིག་ཏོག་བསམ་རྒྱ་ཆུང་ཆུང་། ཨ་ནི། ས་དེ་འདྲ་ཡིན་དུས་ནི། འོ་ད་དངོས་གནས་དྲང་གནས་བྱང་ཆུབ་སེམས་ཟེར་ད་དེ་ཞེ་པོ་ཅིག་རེད་ཤག་